ད་ལྟ་དེར་འཕྲོས་བཤད་ཞིག་ཞུས་བཞག་ན། དེ་ཡང་ད་འདི་ཞིག་འདུག་བ། དཔེ་ཆ་ལ་པར་རྒྱབ་ཤོག་འདི་ནང་དེ། ཀློང་ཆེན་དྲི་མེད་འོད་ཟེར་གྱི་རྣམ་ཐར་པིག་པིག་ཅིག་དེའི་ནང་དེ་ཚིག་ཏོག་ཙམ་འདི་ཅིག་རེད་པ་ཅིག་དེ་ངས་མ་ཞུས་ད། མ་འཕྲོས་བཤད་ཞུས་བྱས་ན་ཁྱོད་ཡག་ག་རེད་སོ་མཐོང་སོང་། འདི་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོ་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་། རྫོགས་པ་ཆེན་པོའི་སེམས་ཉིད་ངལ་གསོ་དང་བཅས་པ་བཞུགས་སོ་ཟེར་དེབ་ཞུ་བ། འོ་ད་འདི་གི་ཤོག་འདི་རེད། ཤོག་གྲངས་368། ཡི་གེ་ཡིག་གྲངས་བཞི། ཡིག་གྲངས་བཞི་པ་ལྔ་པ་དྲུག་ཡིག་གྲངས་ལྔ་པའི་ཤོག་དེ། འོ་ན་དེ་ཡིག་གྲངས་གསུམ་པའི་ཤོག་དེར་མ་གཟིགས་དང་། སྤྱིར་ཁ་བ་ཅན་དུ་བཀའ་བསྟན་ཡོངས་གྲགས་བྱུང་ངོ་ཅོག་ཕལ་ཆེ་བ་ཞིག་ལ་ཡིག་ཆ་མ་བཞག་པ་མེད་ཅེས་གྲགས་ཀྱང་། དེ་དག་གི་བྱུང་བ་སྔ་བ་དང་བདག་པོ་བྱེད་མཁན་མེད་པ་སོགས་ཀྱི་རྐྱེན་ལས་ཕལ་ཆེར་འཐོར་བརླག་ཏུ་སོང་སྟེ། དཔེར་ན་ཤེར་ཕྱིན་འགྲེལ་ལེགས་བཤད་གསེར་ཕྲེང་ཁོང་གིས་བརྩམས་པ་ཡིན་ཀྱང་། དགའ་ལྡན་གྱི་མཁས་དབང་རྣམས་ཀྱིས་བདག་སྤྲད་དེ་མཛད་བྱང་བསྒྱུར་བར་མཛད་པའི་ལོ་རྒྱུས་ཡོད་པ་ཞིག་ཡིན་ལ་ཟེར་ཏེ་དེར་བར་དུ་གོ་མ་མྱོང་། འདི་པ་དེར་བར་དུ་འདི་ཐོས་མ་སོང་། ཞེས་ངས་དེ་བ་ངོ་ཤེས་པའི་རྙིང་རྒན་དེ་འདྲ་ལ་ཡ་བཀའ་འདྲི་ཞུས་པ་ཡིན་ཏེ། ཁྱོད་འདི་འདྲ་གསན་མ་མྱོང་ཟེར་དེ་འདྲ་གསུངས་འདུག་ས་དེ་འདྲ་ཡིན་པ་ཡིན་དུས་ཕལ་ཆེར་འདི་ཡང་ཁ་ཤས་ཀྱིས་འདི་གཟིགས་བྱས་འོ་ད་འདི་ག་འདྲ་ཡིན་ན་གོ་ཡང་འདྲ་ཡང་མ་བདེ་བ་འདྲ་ཁོ་ཡོང་སྲིད་ཀྱི་རེད། རེད་བ། ས་འདི་དཔེར་ན་ད་ངས་འདི་ཉམས་ཞིབ་བྱེད་ཡག་འདུག་ག་ཉམས་ཞིབ་བྱེད་ཡག་འདུག་ག་ད་འདུག་ཧོབ་ཁ་ལ་བསམ་བློ་ཞིག་བཏང་པ་ཡིན་ན། རྗེ་རིན་པོ་ཆེ་གི་གསུང་འབུམ་ཕྱོགས་སྒྲིག་གནང་ཡག་དེ་ཚོའི་གྲས་རྒྱལ་ཚབ་ཐམས་ཅད་མཁྱེན་པས་ཕལ་ཆེར་གཙོ་བོ་གནང་ཡོད་རེད། ཁོང་ཞེ་ས་མ་ཞུས་ན་མི་གྱོང་པོ་ཞེ་པོ་ཅིག་རིག་པ་སྨྲ་བ། ཐུར་རྒན་ཞེ་པོ་ཅིག་རེད་ཤག་ཁར་ཁ་ཐུག་དེ་འདྲའི་ཅིག་གིས་ཨེ་ནི་རྗེ་རིན་པོ་ཆེའི་གསུང་འབུམ་གྲངས་ཀ་ཉུང་དྲགས་ནས་གྲངས་ཀ་སྤར་ཡག་གི་དོན་དག་ལ་ཡ་ལེགས་བཤད་གསེར་ཕྲེང་པོད་ཆེན་ཅིག་ཡོད་པ་ཡིན་ཙང་དེ་ཚུར་རྐུ་མ་བརྐུས་ཅིག་བླུག་ཡག་ད་ཕལ་ཆེར་དཔེ་སྲིད་ཀྱི་མ་རེད། ཕྱོགས་གཅིག་ནས་དེ་སོང་བ། གཉིས་ནས། ལེགས་བཤད་གསེར་ཕྲེང་གི་ལྟ་བའི་རྣམ་གཞག་སྦྱོར་ལམ་ཁ་ཐུག་ཏུ་ལྟ་བའི་རྣམ་གཞག་གསུངས་ཡོད་རེད། དེ་ཚོའི་གྲས་ལ་སྣང་བཅས་སྣང་མེད་ཟེར་དེ་ཚོའི་གྲས་དང་ཨེ་ནི་དོན་དམ་བདེན་པ་ཟེར་ཡ་དེ་ག་སོགས་རེད་ད། ཡུལ་པའི་མཐའ་བཞི་པའི་སྤྲོས་པ་དང་བྲལ་བསྡད་པ་བས་གང་དུ་ཡང་མ་གྲུབ་པ་ཅིག་ཨེ་ནི། ཡིན་པ་ཡིན་དུས་ཙང་ནས་སྟོང་ཉིད་སྒོམ་ཟེར་ཡ་དེ་བློས་ཡ་ཅིར་ཡང་མི་རྟོག་པར་འཇོག་པ་ཙམ་དེ་ཨེ་ནི་སྟོང་ཉིད་སྒོམ་པ་རེད་ཅེས་གསུངས་བཞག་ཡ་ཅིག་ལེགས་བཤད་གསེར་ཕྲེང་ནང་དེ་གསུང་གི་ཡོད་རེད། ད་ག་ནང་བཞིན་གྱི་རྟག་ཏུ་ངུའི་རྟོགས་བརྗོད་ནང་ལོགས་ལ་ད་ག་རང་གསུངས་ཡོད་རེད། ས་དེ་གི་དེ་རྗེ་རིན་པོ་ཆེ་སྐུ་ཚེ་སྨད་ལ་གསུངས་བཞག་པ་དེ་དང་མི་འདྲ་ཅིག་ས་རྗེ་རིན་པོ་ཆེ་གི་ལྷག་མཐོང་ཆུང་ངུའི་ནང་དུ། ཨ་ནི། ལྷག་མཐོང་ཆུང་ངུ་ནང་ཡོད་རེད་བྱས་ནས། འདི་དགོངས་པ་རབ་གསལ་ནང་ལ་ཡོང་ཡོད་ད། དོན་དམ་བདེན་པ་བྱས་ནས་བློས་བི་གའི་ཅིག་བསམ་ཡ་མེད་པ་དང་སྒྲས་བརྗོད་དུ་མེད་པ་མ་རེད། འཕགས་པས་ཇི་ལྟར་གཟིགས་པ་ནང་བཞིན་ད་བློས་བསམ་དུ་རྟོག་པས་བསམ་དུ་མེད་པ་དང་སྒྲས་བརྗོད་དུ་མེད་པ་རེད་དེ། ནས་དོན་དམ་བདེན་པ་ཟེར་ཡ་དེ་བློས་གང་ཡང་པའི་འཛིན་ཡ་མེད་པ་དེ་འདྲ་མ་རེད་བྱས་ནས། དོན་དམ་བདེན་པ་ཞེས་པ་བསམ་རྒྱུ་རིག་རྒྱུ་གང་ཡང་མེད་པ་དེ་འདྲ་མ་རེད་ཟེར་གསུངས་བཞག་པ་ཞིག་གསལ་པོ་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་གང་ལྟར་གསུང་སྟངས་ཐོག་ནས་དེ་དུས་ཅིག་སྐུ་ཚེ་སྟོད་ཀྱི་གསུང་རེད་ཟེར་དེ་འདྲ་ཡིན་པ་ཡིན་དུས་གསུང་སྟངས་མི་འདྲ་ཡོད་རེད། ཡིན་ནའི་ཅིག་སྐུ་ཚེ་སྨད་ཀྱི་གསུང་དང་མི་འདྲ་ཅིག་དང་བོད་སྔ་མའི་མཁས་པ་ཚོའི་གསུང་གི་འགྲོ་སྟངས་དང་དཔེར་ན་བཀའ་གདམས་གོང་མའི་གསུང་སྒྲོས་དང་འདྲ་པོ་འདྲ་པོ་ཤ་རེད་ཟེར་དེ་འདྲ་ཡིན་པ་ཡིན་དུས་ད། ཅིག་ཡིན་པས་ནི། བརྗོད་བྱ་དེ་འདྲ་ཞིག་ཡོང་བསྡད་ཀྱི་ཡོད། སྟོང་ཉིད་གསུངས་ཡོང་དུས་ཙང་ནས་རེད་དེ། ཡིན་ནའི་རྩ་བའི་ཚིག་གི་འགྲོ་སྟངས་དང་ཅིག་ཚིགས་བཅད་ལུགས་གཉིས་ཀའི་ཚིག་གི་འགྲོ་སྟངས་ནི་ཀློང་ཆེན་རིན་པོ་ཆེ་གསུང་དང་རྗེ་རིན་པོ་ཆེ་ལེགས་བཤད་གསེར་ཕྲེང་གི་གསུང་ཏོག་ཙམ་རྩོམ་གཤིས་ཏོག་ཙམ་མི་འདྲ་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་འདི་ཁུངས་ལུང་མའི་གསལ་པོ་ཞེ་པོ་ཅིག་གསུང་ཡ་ཡོད་ན་གང་ཤེས་མ་གཏོགས་གཞན་འདི་ཕལ་ཆེར་ཧོལ་རྒྱུག་རེད། ཧོལ་རྒྱུག་སྐད་ཆ་རེད། གཅིག་བྱས། གཉིས་ནས། རྗེ་རིན་པོ་ཆེ་བྱུང་ཚར། རྗེ་རིན་པོ་ཆེ་བཞུགས་སྒོ་མི་ཐོག་གཅིག་ད་ཡས་མས་རུ་རྗེ་རིན་པོ་ཆེ་སྐུ་ཚེ་སྨད་ཟེར་བ་མིན་འགྲོ། སྟག་ཚང་ལོ་ཙཱ་བ་གྲྭ་པ་ཤེས་རབ་རིན་ཆེན། ཁོང་གིས་རྗེ་རིན་པོ་ཆེ་ལ་ཡ་འགལ་བའི་ཁུར་ཆེན་18་བསྒྲིགས་ཡོད་ད། བྱས་ནས་ཁོང་གིས་ཨེ་ནི། ག་ཚོད་རེད་བོད་ཀྱི་ཤེས་བྱའི་རྣམ་གཞག་གསུངས་ཡོང་དུས་ཙང་ནས་ཨེ་ནི་མ་བརྟགས་མ་དཔྱད་པའི་བློ་གཅིག་ཅུང་ཟད་དཔྱད་པའི་བློ་གཅིག་ཆེས་ཤིན་ཏུ་དཔྱད་པའི་བློ་གཅིག་བྱས་ནས་གསུམ་གསུངས་ནས། ཨ་ནི་ཀུན་རྫོབ་བདེན་པ་དོན་དམ་བདེན་པ་ཨ་ནི་དོན་དམ་ཆེས་ཤིན་ཏུ་ཕྲ་བ་ཡིན་ན་ག་གཅིག་བྱས་བྱས་དེ་འདྲ་གསུངས་ཡོང་འདུག་བ། བྱས་ཙང་གང་ལྟར་མཁས་པ་ཆེན་པོ་རེད། རྗེ་རིན་པོ་ཆེ་ལ་དགག་པ་བརྒྱབ་ཡོད་རེད། ས་དེ་འདྲ་ཡིན་དུས་དཔེར་ན་ཁོང་གིས་ལེགས་བཤད་ཁོང་གིས་རྗེ་རིན་པོ་ཆེ་ལ་ཡ་དད་པ་འཁྲུངས་ཡག་གི་རྒྱུ་མཚན་གཅིག་དེ་ཕྱིས་སུ་ལེགས་བཤད་གསེར་ཕྲེང་གཟིགས་ནས། རྗེ་རིན་པོ་ཆེ་དགུང་ལོ་20་རྩ་གྲངས་ཁ་ཐུག་ནས་ཨ་ནི་ཐུགས་རྣམ་དཔྱོད་ཀྱི་དཔེ་རྩལ་དཔེ་ད་ག་འདྲ་བའི་ད་ཆེན་པོ་ཞིག་བྱས་ནས། ཕར་ཕྱིན་གྱི་རྒྱ་འགྲེལ་ཉེར་གཅིག་གི་དཔེ་དོན་དག་ཚང་མ་ལོག་ཚུར་བསྡུས་བཞག་མཁན་གྱི་དེ་འདྲའི་གི་ལེགས་བཤད་རྨད་དུ་བྱུང་བ་ཞིག་མཛད་བཞག་དགོངས་ནས་ཨ་ནི་རྗེ་རིན་པོ་ཆེ་ལ་ཡ་ཐུགས་ཡིད་འཕྲོག་ནས་རྗེ་རིན་པོ་ཆེ་རྣམ་དཔྱོད་ལ་ཡ་ཐུགས་ཡིད་འཕྲོག་ནས་ཨ་ནི་གཞུག་གུ་བསྟོད་པ་མཛད་པའི་སྐད་ཆ་འདུག་ག། བྱས་ཙང་ཀ་གྲྭ་པ་ཤེས་རབ་རིན་ཆེན་རྗེ་རིན་པོ་ཆེ་ལ་སྐྱོན་བརྗོད་བྱེད་མཁན་རྗེ་རིན་པོ་ཆེ་སྐྱོན་བཙལ་མཁན་གཅིག་དེ་ལེགས་བཤད་གསེར་ཕྲེང་རྗེ་རིན་པོ་ཆེ་ཡིན་པར་ཐག་བཅད་ནས་གསུངས་བཞག་མ་གཏོགས་ལེགས་བཤད་གསེར་ཕྲེང་རྗེ་རིན་པོ་ཆེ་ཡིན་མིན་ཐེ་ཚོམ་བྱས། ད་རྗེའི་སྲས་ཀྱི་ཐུ་བོ་ཚོས་ལེགས་བཤད་གསེར་ཕྲེང་ཀློང་ཆེན་རབ་འབྱམས་པས་གསུངས་བྱས་དེའི་མཛད་བྱང་བསྒྱུར་ནས་ཚུར་བཀོད་པ་ཡིན་ན་ད་ཕལ་ཆེར་དེ་སྟག་ཚང་ལོ་ཙཱ་བ་གྲྭ་པ་ཤེས་རབ་རིན་ཆེན་གྱི་དཔེ་ཆར་ཆར་གང་ཐོག་ཁ་པོ་རེད། རེད་པ་ཡ། ས་དེ་འདྲ་ཡིན་དུས་དཔེ་རྙོག་དྲ་ཚ་བོ་རེད། ཡང་སྟག་ཚང་ལོ་ཙཱ་བ་ལ་ཡ་ཀུན་མཁྱེན་འཇམ་དབྱངས་བཞད་པས་གྲུབ་མཐའ་ཆེན་མོའི་ནང་ལ་ཡ་དགག་པ་དཔེ་རུ་བསྐྱོན་ཡོད་རེད། སྟག་ཚང་ལོ་ཙཱ་བས་ཚུར་འགལ་བའི་ཁུར་ཆེན་18་སྤུངས་པ་དེ་ཕར་འགལ་བའི་ཁུར་ག་ཚོད་གོ་20་རྩ་གྲངས་ཅིག་ཕལ་ཆེར་ཡོང་ཡོད་ད། དེ་ཡིན་དེ། ང་དེ་མ་མ་མཇལ་དེ་གྲུབ་མཐའ་ཆེན་མོ་ཀློག་གི་ཡོད། གྲུབ་མཐའ་ཆེན་མོ་མི་ལ་ཏོག་ཏོག་བཤད་གི་ཡོད། འདི་བཤད་པའི་ཁ་ཐུག་དེ་ཁ་ཐུག་གཡུག་བཤད་གི་ཡོད། ད་འདི་མགོ་ནག་པོ་ཞེ་པོ་ཅིག་རེད། ཡང་སྟག་ཚང་ལོ་ཙཱ་བ་ཁོ་རང་བཞུགས་ཡོད་ན་ཡང་ཁོ་རང་ཁོ་རང་རེད་ག་རུ་ག་རུ་གསུང་ཡག་ཡོད་འགྲོ། རེད་པ། ཨེ་ནི། མི་གྲོངས་ཚར་བའི་རྗེས་ལ་ཡང་དགག་པ་ནན་པོ་ཞེ་པོ་བརྒྱབ་དུས་ཙམ་ནས་ཆོག་ཟེར་མཁན་མི་འདུག་སྟེ། ཁོ་ག་འདྲ་ཡོད་མདོག་ལ་ཡ། ད་ག་འདྲ་ཞིག་དཔེར་ན་རྗེ་རིན་པོ་ཆེ་ལ་ཡ་སྟག་ཚང་ལོ་ཙཱ་བའི་དགག་པ་དེ་རྗེ་རིན་པོ་ཆེ་རང་བཞུགས་པའི་ཁ་ཐུག་ལ་ཡ་ལྷོད་ལྷོད་བྱས་རྣམ་པ་གཉིས་པོ་དེ་བཀའ་མོལ་ཞིག་གནང་པ་ཡིན་ན་རྗེ་རིན་པོ་ཆེ་གི་རིག་པའི་རྣམ་དཔྱོད་ཕུལ་དུ་ཕྱིན་པ་ཡོད་བསྡད་པ་རེད་མ་གཏོགས་དེ་འདྲ་ཅིག་གཙང་སོང་མ་རེད། འགལ་བའི་ཁུར་ཆེན་རྩ་བ་ཉིད་ནས་ཐུག་མ་རེད། དེ་བཞིན་དུ་སྟག་ཚང་ལོ་ཙཱ་བ་ཁོ་རང་གིས་སྔོན་ལ་རྗེ་རིན་པོ་ཆེ་དགོངས་པ་ཆ་ཚང་ཅིག་མ་ལོན་པ་བྱས་ཨེ་ནི་དགག་པ་ཞིག་བསྐྱོན། ཨེ་ནི་ཁོ་རང་ཡང་དགག་པ་ཞིག་བསྐྱོན་ཡོང་དུས་ཙང་ནས་དེ་ཚོ་གྲས་དེ་རྩ་བ་མཁས་པ་མཁས་པའི་ནང་ལ་མཛེས་ཟེར་ལབ་པ་རེད། ཁོང་འགྲོ་སྟངས་གཅིག་རེད། ཡིན་ནའི་ང་རང་ཚོ་མ་ཤེས་པ་ཚོས་ཨོ་ཅི་ཞིག་ཅི་ཞིག་ལ་དགག་པ་བསྐྱོན་ཤག་ཁོ་གཉིས་འཆམ་གི་མེད་པ་འདྲ་འདུག་བ་ཟེར་འདྲ་དྲན་གྱི་འདུག་བ། དེ་ཡིན་ནི་དཔེ་བྱབ་ཆུང་རེད། དེ་འདྲ་ཡིན་དུས་ཁོ་དེ་ཚོ་གྲས་དེ་ཁོ་གནད་འགག་ཅིག་རེད་ཤག་ཡང་འདིའི་ཤོག་གུ་དེ་ཡང་ཚིགས་བཅད་གཅིག་འདུག་ཤོག་གུ་370་ཐམ་པའི་ནང་དེ། ཨེ་ནི། ཅང་ཀློང་ཆེན་རབ་འབྱམས་པའི་གསུང་གཞན་དང་མི་འདྲ་བ་དང་འཆད་རྩོད་རྩོམ་གསུམ་པའི་གང་གི་ཆ་ནས་ཡིན་ན་ཡང་གཞན་དང་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས། དེས་ན་ས་ཕྱོགས་ཀྱི་མཁས་པའི་དབང་པོ་དག་གིས། དེ་བ་ནི་ཚིགས་བཅད་ཁ་ཤས་ཤིག་མར་གསུངས་ཤག་ད་འོ་དེ་ཚོའི་གྲས་དེ། འདི་མཛད་པ་པོ་ཁོ་རང་ནི་ཐུགས་སྣང་དག་ནི་ཁོ་རང་ཐུགས་ལ་དེ་རིགས་ཤིག་འཁོར་གྱི་ཡོད་དེ་བྲིས་པ་རེད། ཡང་འདི་གཞན་དག་ཚང་མ་ལོག་འདི་ཡང་ཅིག་གསུངས་ཅིག་ཞུས་ནས་ཡང་འདི་དགོས་ཤེས་ཀྱི་ཡོད་མ་རེད། རྩ་བ་གཞི་དང་དགག་པ་དགག་ལན་ཟེར་ཚུལ་གྲས་དེ་ཕ་རོལ་ཕྱོགས་སྔའི་དགོངས་པ་དཔེ་དཔྱིས་ཕྱིན་པ་ཡག་པོ་ཅིག་ལོན་པ་དང་བློ་གཟུར་གནས་པའི་ཐོག་ནས་དགོངས་པ་ཡངས་པོ་ཅིག་བཞེས་ནས་རྒྱ་ཆེན་པོ་ཅིག་བཞེས་ནས་གསུང་དགོས་ཡ་རེད་ཤག་མ་གཏོགས་ད་ག་གསུང་ཡ་དེ་ཆོག་གི་མི་འདུག་བ། ཆ་དེ་འདྲ་ཡིན་པ་ཡིན་དུས། སྔས་མ་ད་དགེ་འདུན་ཆོས་འཕེལ་གྱི་དེབ་ཅིག་ངས་མཐོང་སོང་། ཁོང་གིས་དེ་མུ་སྟེགས་པའི་ཨེ་ནི་ཁོ་རང་མུ་སྟེགས་པའི་གཞུང་གི་རོ་སྦྱངས་བྱས་དེ་འདྲ་ཞིག་བཀོད་འདུག་བ། དེ་འདྲ་ཅིག་ཨེ་ནི་ང་ཚོའི་ནང་པའི་གཞུང་གི་ནང་ལོགས་ལ་ཡང་མུ་སྟེགས་པའི་འདོད་པ་བཀོད་ནས་བཀག་བཞག་པ་དེ་ཚོའི་གྲས་དེ་ཅིག་བཀག་ལས་སླ་སླ་དེ་ཡིན་དེ་ཚུར་བཀོད་བྱས་ཨེ་ནི་བཀག་བཞག་ཟེར། མུ་སྟེགས་པའི་ཅིག་ཚད་མའི་རྣམ་གཞག་ཡིན་ནའི་རེད། ག་ཡིན་ནའི་ཁོ་རའི་གཞུང་གོང་འོག་པའི་ཆ་ཚང་མ་བྲིས་ནི་ཨེ་ནི་མ་གཟིགས་བྱས་མ་གཟིགས་ཟེར་ནི་མི་འདུག་མ་གསུངས་བྱས། ད་ཁོའི་ནང་ནས་ཅིག་འགལ་འདུ་མངོན་གསལ་དོད་པ་དོད་པ་ཡོད་པ་དེ་ཚུར་གསུངས་བྱས་ཨེ་ནི་བཀག་བཞག་ཟེར་ནས་ལས་སླ་མདོག་ཁ་པོ་ཅིག་ཙང་ང་རང་ཚོ་བོད་གངས་ཅན་ལྗོངས་ལ་ས་དགེ་བཀའ་རྙིང་ནང་ཚགས་ཀྱི་དགག་པའི་ནང་ལོགས་ལ་དེ་འདྲའི་དེ་འདྲའི་ཡོད་པའི་བཟོ་ཞིག་མཐོང་ཡོང་གི། དཔེར་ན། འཇུ་མི་ཕམ་མཁས་པའི་དབང་པོ་རེད། ད་ཁོང་གི་གསུང་ཅིག་མཇལ་རེ་ཡིན་ན་དངོས་གནས་ད་དཔེ་གཞུང་མང་པོའི་འགྲེལ་པ་བསྐྱོན་ནས་ཧ་ལས་པ་རེད། ཁོང་གིས་དཔེར་ན་ཅིག་རྣམ་དཔྱོད་ཀྱི་རྩལ་ལ་ཆ་བཞག་ན་དངོས་གནས་ངོ་མཚར་སྐྱེ་ཡ་རེད། གཏུགས་པ་མེད་པའི་ཤེས་རབ་ཟབ་པ་ཟེར་ཡ་དེ་ཡོད་ཐག་ཆོད་རེད། ཧ་ལས་པ་རེད་ཤག་རེད་དེ། ཁོང་གིས་རྗེ་རིན་པོ་ཆེ་ལྷག་མཐོང་ཆེན་མོ་ལ་ཡ་ཟུར་ཟ་རུ་དང་དགག་པ་རུ་ཏོག་ཏོག་ཙམ་ཡོད་རེད། འགལ་འདུ་ཏོག་ཏོག་ཙམ་བསྒྲིགས་བཞག་པ་ཅིག་དེ་དེ་དུས་ཁོང་གི་དགེ་ཕྲུག་ཨེ་ནི་ཨ་ལགས་དམ་ཆོས་ཚང་ཟེར་ཡ་དེ་གིས་ཁོང་གིས་དེ་ལ་ཡ་དགག་པ་ཅིག་བྲིས་དགག་ལན་ཅིག་བྲིས་གནང་བྲིས་གནང་སྐད་ཆ་ཞིག་འདུག་ག་བྱས་ཙང་བ་གང་ལྟར་འཇུ་མི་ཕམ་བསམ་གྱིས་མི་ཁྱབ་པའི་མཁས་པ་ཆེན་པོ་རེད་དེ། རྗེ་རིན་པོ་ཆེ་ལྷག་མཐོང་ཆེན་མོ་ལ་མ་དགག་པ་གསུངས་བཞག་པ་དེ་ངས་འདུག་བསམ་ཚོད་རུ་གོ་ ཁོང་གི་ལྷག་མཐོང་ཆེན་པོ་དང་རོབ་རོབ་གཟིགས། རོབ་རོབ་རོབ་མ་གཟིགས་པས་ཨེ་ནི་ཅིག་ཁོང་གི་ཐུགས་ལ་ཡ་ཅིག་འགལ་འདུ་སོགས་བྱུང་བ་དེ་ཚོ་གྲས་དེ་ཨེ་ནི་མ་ཁ་ཐུག་གསུངས་བཞག་པ་ཞིག་མཁས་པ་ཆེན་པོ་བྱས་བྱས་གསུངས་བཞག་པ་ཞིག་རེད་ཤག་མ་གཏོགས། རྗེ་རིན་པོ་ཆེ་གི་གསུང་གོང་འོག་དེ་ཆ་ཚང་ཅིག་བསྒྲིལ་བ་ནང་བྱས་དེ་རྗེ་རིན་པོ་ཆེ་གསུངས་པ་ནང་བཞིན་གཞུང་ལ་ཕྱོགས་རེ་བ་དང་རགས་པ་རེ་ཚིམ་པར་མ་བྱས་ཀུན་ལ་ཞིབ་ཏུ་སྦྱངས་ཟེར་དེ་དེ་མེད་པ་བྱས་བྱས་གཞུང་གོང་འོག་ཆ་ཚང་དེ་མ་གཟིགས་བྱས། གཞུང་གོང་འོག་ཆ་ཚང་གཟིགས་པ་ཙམ་དུ་མ་ཟད་པའི་དཔེ་མ་ཉམས་ཞིབ་ཞིབ་ཅིག་གནང་ནས་དེ་ཕལ་ཆེར་གནང་མེད་པ་འདྲ། ད་དེ་འདྲ་ཡིན་དུས་ཧོབ་ཧོབ་ལ་གཟིགས་ནས་དགག་པ་སྐྱོན་བཞག་པ་ཅིག་ས་དེ་འདྲ་ཡིན་དུས་ཨ་ལགས་འཇིགས་མེད་དམ་ཆོས་ཀྱིས་དེ་ལ་ཡ་ཨ་ནི་དགག་ལན་ཅིག་བྲིས་གནང་ཡིན་པ་རེད། བྱས་ཙང་ཨ་ནི་ཨ་ལགས་འཇིགས་མེད་ལ་ཡ་ཨ་ནི་ཡང་ཁོང་གི་ཆོས་གྲོགས་ཅིག་གིས་ད་ཁྱོད་རང་ཨ་ནི་འཇུ་ཨ་ནི་མི་ཕམ་རྣམ་རྒྱལ་གྱི་ད་ཁྱོད་རང་མི་སློབ་མ་རེད། ཨ་ནི་བླ་མ་ལ་དགག་པ་སྐྱོན་ན་འགྲིག་མ་རེད་པ་ཟེར་ཙང་ནས་ཨ་ལགས་དམ་ཆོས་ཀྱིས། ཨོ་བླ་མས་གང་བྱུང་མང་བྱུང་གསུངས་ན་དགག་པ་རྒྱག་དགོས་ལེ་རེད་མོ་ཟེར་ནས། དེ་འདྲ་གསུངས་པ་རེད་ས། ཞེས་ཞུ་གོ་ཡིན་ནི་མི་ཕམ་རིན་པོ་ཆེའི་ཐུགས་ཏོག་ཙམ་ག་ཚོད་ཐུགས་མ་སྤྲོ་བ་བྱུང་བྱས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཁོང་གིས་ཨ་ནི་མི་ཕམ་རིན་པོ་ཆེ་སྐུ་མདུན་ལ་ཕེབས་ཆེད་མངགས་བཅར་ན་ཨ་ནི་དགོངས་དག་ཟེར་ནས་བླ་མ་ལ་ཡ་བཤགས་པ་ཕུལ། ཨ་ནི་གཞུག་གུ་ཁོང་གིས་དཔེ་ཆ་བྲིས་བཞག་པ་དེ་གི་ཟིན་བྲིས་ག་ཚོད་རེད་མ་ཟིན་རུ་དེ་ཕལ་ཆེར་གཞུག་གུ་མེ་སྲེག་བཏང་པའི་ལོ་རྒྱུས་ཅིག་བཤད་ཡག་འདུག་ག་ཙང་དེ་འདྲ་འདྲ་པོ་རེད། བྱས་ཙང་མཁས་པ་ཚོས་གསུངས་བཞག་པ་དེ་ཚོ་གྲས་དེ་ཡང་ད་ག་ནང་བཞིན་གྱི་ང་ཚོ་འབྲས་སྤུངས་ཀྱི་རྒན་སྟོང་དཔོན། རྒན་སྟོང་དཔོན་གྱི་དབུ་མ་ཆོས་དབྱིངས་རྣམ་འབྱེད། དེའི་རྩ་བ་དེ་ངས་བཤད་ལུང་ཞུས་པ་ཡིན། རྒན་སྟོང་དཔོན་བསམ་གྱིས་མི་ཁྱབ་པའི་མཁས་པ་རེད་ཤག་བསམ་གྱིས་མི་ཁྱབ་པ། ཁོང་ཨེ་ནི་སྟོང་ཉིད་རྟོགས་བསྡད་མཁན། ད་ག་ནང་བཞིན་གྱི་དཔེར་ན་ཕལ་ཆེར་ཅིག་བདེ་གསང་འཇིགས་གསུམ་ལྷག་པར་གསང་བ་འདུས་པའི་ལམ་ལ་བརྟེན་ནས་ཅིག་སྦྱོར་ལམ་གྱི་རྟོགས་པ་ཕལ་ཆེར་རྙེད་བསྡད་པ་ཡིན་ས་རེད། བསམ་གྱིས་མི་ཁྱབ་པ་ཅིག་ཆགས་བསྡད་ཡོད་རེད། འོ་དོལ་རྒྱལ་ལ་དགག་པ་སྐྱོན་གྱི་ཡོད་རེད་ཁོང་གིས། བྱས་ནས་འོ་ད་ཁོང་གིས་དབུ་མ་ཆོས་དབྱིངས་རྣམ་འབྱེད་ཀྱི་རང་འགྲེལ་ནང་ལ་ཡ། ཅིག་རྙིང་མ་དགའ་རུ་དགག་ཡོད་རེད། རྙིང་མ་དགག་ཡོང་དུས་ཙང་ནས་ཆོས་ཉིད་མངོན་སུམ་ཟེར་ཡག་གི་དེ་ཁ་ཐུག་དེ་དགག་པ་ཞིག་བསྐྱོན་ནས། ཨེ་ནི་སོ་སོ་སྐྱེ་བོའི་ཆོས་ཉིད་མངོན་སུམ་མཐོང་ཡག་ཡོང་གི་མ་རེད་ཅེས་གསུངས་བཞག་པ་ཞིག་འདུག་ག་དེ་རྫོགས་ཆེན་རང་གི་རང་ལུགས་ཀྱི་ཆོས་ཉིད་གསུངས་དུས་ཙང་ནས་བསམ་བློ་གཏོང་ན་མི་འདྲ་ཆགས་ཡོང་གི་ཡོད་རེད། བྱས་ཙང་ཡང་ཕ་ག་ཚོད་རེད་བོད་ཀྱི་རྫོགས་པ་ཆེན་པོ་རང་ལུགས་ཀྱི་མི་ཆོས་སྐད་དང་ཆོས་སྐད་དེའི་དེ་འཇུག་སའི་ཡང་དོན་དག་དེའི་དེ་ཆ་ཚང་ཅིག་མ་དགོངས་བྱས་བྱས། ཨ་ནི། ཆོས་ཉིད་མངོན་སུམ་ཟེར་ཆོས་ཉིད་ཟེར་ཚིག་འདི་གཞུང་གཅིག་ལ་གྲགས་པའི་ཆོས་ཉིད་གོ་བ་ད་ག་རང་བཞེས་ནས་ཡང་གསུངས་པའི་བཟོ་འདྲ་དཔེ་དེ་ཞིག་མཐོང་སོང་། ས་དེ་འདྲ་ཡོང་གི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ག་འདྲ། མཁས་པ་ཆེན་པོ་ཡིན་ན་ཡང་ཅིག་འདི་འདྲའི་གི་ཅིག་དགག་བཞག་རུ་གནང་ཡོང་དུས་ཙང་ནས་ཡང་མཁས་པ་རིགས་འགའ་ཤས་ཏོག་ཙམ་ཡང་ཅིག་ཕར་ཧུད་རྒྱུག་རུ་གནང་བྱས་དེ་འདྲའི་མ་ཡོང་མ་རེད། ཡོང་མ་སྲིད་པ་མ་རེད། དེ་འདྲ་ཡོང་འདུག་ག་ས་དེ་འདྲ་རེད་ཤག་ས་དེའི་མི་བླ་མ་བསམ་གྱིས་མི་ཁྱབ་པ་ཡིན་པ་ཐག་ཆོད་དེ་མཛད་མཁན་དེ་རེད། དེ་ཡིན་ནའི་ད་བ་གསུང་སྟངས་དེ་ཚོ་གྲས་དེ་ཡང་ང་རང་ཚོའི་བློ་ལ་ཡང་ངེས་པ་བྱས་བྱས་བསམ་བློ་བཏང་བ་རེད། དེ་སོང་ལྷག་པར་དེར་དཔེ་ཆ་འདི་ངས་དེ་མ་ད་བཤད་ལུང་བྱེད་ཀྱི་ཡོད་རེད། ཨེ་ནི་བཤད་ལུང་བྱེད་པ་དུ་མ་བཀྲ་མ་ཤིས་པའི་དཔེ་ཆ་ཅིག་ཡང་ངས་དེ་ཡང་ཁ་སང་རེ་ཞིག་མཐོང་སོང་ངས་དེ་འདྲ་ཡིན་དུས་ད་འདི་ཞོར་འཕྲོས་བྱུང་ན་ཞིག་ཞུས་བཞག་ན་བསམ་དྲན་པ་རེད། ད་འདུག་སེ་ཡིན་ད།